ཨ་མྱེས། ཁྱོད་ལོ་75། ཁྱོད་ཨ་ཉོ་མེད་པའི་སྤུ་གུ། ཞི་ལ་ཡོད་ན་རེད། ཞི་ལ་ཟེར་ད་ཞི་མོ་བཟོ་ནས་ད་ཉིན་གི་འཁོར་བ་བཟུང་སོང་ནས། འཁོར་བ་བཟུང་སོང་བས། རང་ལྟ་གི་མི་འདུག་བས་ཁོ་ཚོས། ང་ཅིག་ཧ་མཐོང་གོ། ང་ཅིག་ཧ་མཐོང་གོ་ནི་མ། ཁྱོད་ཞི་ལ་དང་ཞི་མོ་གི་རང་ལྟ་གི་མི་འདུག་བས། དེ་ག་ཁུར་ཆེ་བ་འཁོར་བ་བཟུང་བ་སོང་ནས་ཁུར་ཉི་ག། རང་ལྟ་སར་ཡོད་གི་མི་འདུག་བས། ཨོ་ཡ་ང་ཡོད་ས་ཅིག་ང་མཐོང་གོ་མ་ཁུར་ཉི་འཁོར་བ་ད་ཅིག་ཨ་རེད། རེད་ཡ་གྲོགས་པོ་ཚོ་ང་ཚོས་ཁྱེད་ཚོ་གི་གཏམ་དཔེ་ཞིག་གོ་མྱོང་བས། ང་གི་ཕ་མ་ལ་ང་གི་མ་བལྟས་ན་ང་གི་བུ་རྒྱུད་ཀྱིས་ང་ལ་ལྟ་ལ་མ་རེད་ཟེར་གོ་མྱོང་བས་གྲོགས་པོ་ཚོ། དངོས་གནས་ཡིན་ད་དེ་འདྲ་འཕྲད་སྲིད་ནི་རེད། མི་ཚེ་གི་མི་ཚེ་འདི་ལ་དེ་འདྲ་གི་དོན་ཚན་མི་འཕྲད་ཟེར་བ་མ་རེད་བ། རེད་མ་རེད། ཡ་ཡ་ཡ་དེ་ནི་ཁྱོད་རུ་པ་སུ་ཡོང་ནི་རེད། ད་ལྟ་ཁྱོད་འཆམ་ལ་མི་སུ་ཡོང་ནི་རེད། ཁྱོད་མིན་པ། ཁེར་མ་དེ་ད་རྒན་མོ་སྒར་གི་ཟིག་ཡོད་དམ་མི། རྒན་མོ་ཁྱེད་ད་ཁྱོད་མ་གཏོགས། ཨོ་ཡ། ཁྱོད་རྒན་མོ་ལོ་ག་ཚད་རེད། རྒན་མོ་ལོ་60་ཐམ་པ་རེད། རྒན་མོ་ལོ་ག་ཚད། རྒན་མོ་ལོ་60་ཐམ་པ་རེད། ལོ་60། ཁྱོད་རེ་ལོ་ཆུང་ནི་རེད་རྒན་མོ། ཨོ་ཡ་ངའི་ལོ་གི་ཆེ་ནི། ཨོ་ཡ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 ། ཁྱོད་ཀྱི་ད་ཚོང་རྒྱག་རྒྱུ་ཁྱེད་གཉིས་ཁ་གསོ་གི་པས། ཨོ་ཡ་ད་དུང་འཕྲང་ང་རེ་ཀི་ལི་ཟིག་ཡོད་དོ་ཚོང་། འཕྲལ་མ་སུས་ལ་ནི་ཚུར་བླང་གི་ཡོད་དེ། ཨོ་ཡ། ད་ཅི་ང་50། དེ་ག་ནས་བླང་གི་ཡོད་ཚུར། ཨོ་ཡ། ཚུར་ག་ནས་བླང་གི་ཡོད་ཟེར་དེ་འཕྲལ་མ་དེ། ཧར་ཚོང་ཚུར་ཚོང་བའི་ཁ་ཡིན་ནི་བླང་། སུས་ལ་ནི་བླང་གི་ཡོད་དེ། ཨོ་ཡ་ངུར་ཆུའི་ནང་གི་ཧར་ཚོང་ཚུར་ཚོང་བའི་འཕྲང་ང་ཚོང་རྒྱག་གི་ཡིན་དེ་གི་འགྲོ་འདུག་ཁ་ཡིན་ནི། དེ་གི་འཕྲང་ང་ཅི་ག་ཅི་ག་20་ཁུག་ཚ་30་ཁུག་ན་50་ཁུག་ནི་དུང་བའི་རྒྱག་གི་ཡོད་འགྲོ་ནི། ལོ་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 དུང་ངའི་ཚོང་བའི་དུམ་ཁ་བཟོ་མར་དབྱར་རྩྭ་ངའི་ལོ་ནི་མ་རེད། ཅི་ག་རེད། ཡ་ད་རེད་ཡ་ངས་ཁྱོད་ལ་བ། ལ་ཡ་ཡག་ལས་གི་ཀི་ལི་སོ། ང་སྐད་ཆ་ཉན་ཨ། ཁྱོད་ཀྱི་ལོ་གཅིག་ལ་དེ་འདྲ་ཚོང་རྒྱག་དེ་འདྲ་སྒོར་མོ་ག་ཚད་རག་གི་འདུག་ཁེ། ཨོ་ཡ། ལོ་གཅིག་ལ་སྒོར་མོ་ག་ཚད་རག་གི་འདུག་དེ་ད་ཚོང་དུས་ཚེ་20་30་བོད་གི་མི་ཚོང་དུས་ཡོད་དུ་མ། ཉི་མ་གཅིག་ལ་སྒོར་མོ་ག་ཚད་རག་གི་འདུག་ཉི་མ་གཅིག་ག་སྒོར་མོ་ཆེ་དེ་རེད་20་བོད་དེ་ཡོད། ཁྱེད་དང་20། ཨོ་ཡ། སྒོར་མོ་20་ཁེ་རག་ནི་ཟླ་བ་གཅིག་ལ་ལོ་གཅིག་ལ་ག་ཚད་རེད། སྒོར་མོ་10་ཁུག་དེ་ཡོད། 20་ཁུག་དེ་ཡོད། ཨ་ཤ་ཉེ་སོ། ཉི་མ་རེ་རེ་ལ་སྒོར་མོ། ཉི་མ་རེ་རེ་སྒོར་མོ་20་བས་དེ་ཞག་མ་360་ཡོད་ད། དེ་ག་རུ་དེ་སྒོར་མོ་20་ཚོ་ནས་ད་ཉོ་ནོ་ཟི་མེད་ཡོད། ཡུམ་དམ་པ་ཁྱེད་ཚོ་སློབ་གྲྭ་ཕྱིན་མེད་མེད། སློབ་གྲྭ་མ་ཕྱིན་ཁ་ཅིག་ལ། ཚང་མ་ང་འདྲ་པོ་དེ་འདྲ་ག་རེ། སུམ། 360། 7000 是不是？ རེད་མ་རེད། ཁྱོད་ཉི་མ་རེ་རེ་སྒོར་མོ་20་རག་གི་འདུག་བས། ཉི་མ་རེ་རེ་སྒོར་མོ་20། 20་བོ་དེ་ཡོད། ཁེ་རེ་མོ་ཚོང་དེ་ཡོད། ཁོ་རེ་སེ་ཁེ་རེ་མོ་ཚོང་གི་མི་འདུག་བས། ད་ཁྱོད་ཉི་མ་གཅིག་ལ་ཚོང་ཡག་ཤོས་བྱུང་ན་ཉི་མ་གཅིག་ལ་སྒོར་མོ་20་རག་ནི་རེད་ཨ། ད་ངས་ཉི་མ་རེ་རེ་སྒོར་མོ་20་ཡོང་དུས་ཞག་མ་360་ལ་ག་ཚད་རེད་འདུག་ 7200་རེད་ད། ད་ཨ་མྱེས་འདི་གི་ལོ་གཅིག་གི་ཚོང་འདི་ངས་རྒྱག་ཡི་གོ་མ་རེད་བས་དེ་རེད། དར་རྫོང་ནས་འགྲིག་ནི་རེད། འགྲིག་ནི་རེད། ཨོ་ཡ། འགྲིག་ནི་རེད། ཨོ་ཡ། དེ་ནས་ཞྭ་མོ་འདི་ཡིན་ན་ང་གི་དེ་རིང་སྒོར་མོ་999་གི་སྤྲད་ནས་ཉོ་ནི་རེད། ངས་རང་སྤྲད་གོ། དངུལ་མ་འོ་དེ་ཚོ་གི་ཁྱོད་དེ། དངུལ་མ་ཨ་ཡོང་ངས་དངུལ་མ་ཡིན་ན་ང་དངུལ་མ་སྤྲད་ད། ཨ་མྱེས་དངུལ་མ་ལེན་ས་ཡོད་ཀྱི་མ་རེད་ཡོ། 100000་ཡིན་ན་ང་10000་གཡར་ད་ངས་དངུལ་ཕར་སྤྲད་ཡོང་། དངུལ་མ་སུ་ཡོད་ད་ཅིག་ག་ཤི་ད། སྒོར་མོ་ག་ཚོད་ཡོད་ན་ང་སྤྲད་ད་དངུལ་མ། དེ་ནས། ད་ཁྱེད་ཚོ་གི་ད། ལོ་གསར་པ་ལ་ཁྱོད་རེ་བ་ག་རེ་ཡོད། ལོ་གསར་པ་ལ་རེ་བ་ག་རེ་ཡོད། ཡོད་ད་དུས་ཚོད་རེད་ཟེར་ན་ཉི་མ་ཟླ་གཅིག་ཀྱང་ཉི་མ་15་དང་བཤམས་ཆོག་ནི་མ་རེད། ཁྱོད་གི་ངས་ཆ་བ་རེད། དེ་གི་གཅིག་བཤམས་ཁ་རེད་འཕྲང་གཡོག་བྱེད་པ་ཚོང་ལྟ་ཁ་གོ་ནི། ཁྱེད་ཚོ་ནི་རེད། ཁྱེད་ཚོ་ནི་རེད། ཁྱེད་ཚོས། ཁྱོད་རྫ་ནས་རེ་བ་ཆི་ཟིག་གོ། ལོ་གསར་སོང་ནས་རྫ་ནས་རེ་བ་ཆི་ཟིག་གོ་གི་ཁྱོད་རེ་བ། ཁྱོད་ལོ་གསར་སོང་ནས་རྫ་ནས་ཡོད་ག་ཨོ་རེ་བ་ཆི་ཟིག་གོ་གི་ཁྱོད་རེ་བ། རེ་བ། ཨོ་ཡ། ད་རེ་བ་ད་ཏག་ཅག་གི་ལི་ཨ་ཚོགས་པ་བསམ་མེད་ཏག་གི་དེ་རེ་བ་ད་ཏག་གི་ཏག་ཅག་ཡོད་མ་རེད། ཡ་གར་གྱི་རེད་ཅག་རེད། ཡ་ཡ་གྲོགས་པོ་རྣམ་པ་ཚོ་དེ་ནས་ཁྱེད་ཚོ་གི་ནི་རེད། ང་གི་ཁྱེད་རྣམ་པ་ཞུ་རྒྱུ་ཡོད་བ། ད་ང་ཚོ་ལོ་ཆུང་བ། ད་ལྟ་མང་པོ་མང་པོ་ཞིག་ཁྱིམ་ནང་ལ་བསྡད་ཀྱི་ལས་ཀ་ལས་ཀ་མི་འདུག་བ་དངོས་གནས་ཡིན། ཡ་ཁོ་ཚོ་ལ་ཅིག་ལྟོས་དང་། ཡ་ལོ་75་སླེབས་ཚར་དུས་སྒོ་རྩ་ལ་ཡོང་ཚོང་ལས་ཀྱི་ལས་ཀ་ལས་ཚོང་ལས་ཀྱི་རྩ་བ་བསྒྲུབས་རང་ཉིད་ཀྱི་ཁ་རང་ཉིད་ཀྱི་གསོ་གི་འདུག་བ། ཡང་དེ་ནང་བཞིན་གྱི་ང་ཚོ་གི་མཐོ་སྒང་གི་ས་ཆ་ལ་མི་མང་པོ་ཞིག་རྐང་པ་ཡོད་པ་ལག་པ་ཡོད་པ་ལོ་30 40 50 60་ཅན་དེ་ཚོ་ཡང་སྤྲོད་ཀྱི་འགྲོ་གི་འདུག་བ། རེད་མ་རེད། དེ་ཚོ་སྡུག་པོ་རེད་ད་དངོས་གནས་ཡིན་ད་སྤྲོད་འདུག་མཁན་དེ་ཚོ། ལོ་75་ང་ཚོ་ཚང་མ་སློབ་སྦྱོང་བཟོ་དགོས་ནི་རེད། མིག་དཔེ་ལྟ་དགོས་ནི་རེད། ལོ་ག་ཚད་ཕྱིན་ན་དེ་འདྲ་ཟིག་བཟོ་དགོས་ནི་རེད། ཡང་བསམ་བློ་གཞི་མེད་ཀྱི་སྒོ་ནས་བཏང་ན་ང་ཚོ་ལོ་ཆུང་དུས་དཀའ་ངལ་མ་བརྒྱབ་ན་ལོ་ཆེ་དུས་ཡང་དེ་འདྲ་མ་ཕྱིན་རང་ཕྱིན་ཆགས་ཀྱི་རེད། གྲོགས་པོ་ཚོ་དངོས་གནས་ཡིན་ད། མི་ཟེར་བ་དེ་མི་རྟག་པ་རེད་རེད། ཁྱོད་ད་ལྟ་ཁྱེད་ཚོ་དང་ལོ་ཆུང་དུས་དངོས་གནས་འདྲི་ན་བདེ་སྐྱིད་ཟེར་བ་དེ་ག་འདྲའི་ངོས་འཛིན་དགོས་ནི་རེད། གྲོགས་པོ་ཚོ་ད་ལྟ་ལོ་ཆུང་བ་མང་པོ་ཞིག་གིས་ཟེར་གི་རེད། བདེ་སྐྱིད་ཟེར་བ་དེ་ཁོ་སྐྱིད་པོ་ཅིག་ཉལ་བསྡད་གི་འདུག་ཁོ་བདེ་སྐྱིད་ཡག་པོ་ཡོད་ནི་རེད་ཟེར་ནས། མ་རེད་ད། བདེ་སྐྱིད་དེ་རང་ཉིད་ཀྱི་རྐང་པ་དང་རང་ཉིད་ཀྱི་ལག་པ་ལ་བརྟེན་ན་དཀའ་ངལ་རྒྱག་དཀའ་ངལ་རྒྱག་ཡོང་དུས་གྲུབ་འབྲས་ཐོན་ཡོང་པ་དེར་བདེ་སྐྱིད་ཟེར་དགོས་རེད་བ། ང་ཚོ་ས་སྒང་གོ་ལའི་དེའི་ཐོག་ལ་སླེབས་འདུག་གཉིད་ཀ་ཡོང་ནི་མ་རེད་ད་གྲོགས་པོ་ཚོ། གཉིད་ཀ་ཡོང་ནི་དེ་ཁྱོད་མ་གཉིད་དང་རོ་ག་ཉལ་དེ་ཉལ་ཁོང་དུ་འགྱུར་རེད་མ་རེད། དེ་ཡིན་དུས་ང་ཚོ་རང་ཉིད་ས་སྒང་གོ་ལའི་དེའི་ཐོག་ལ་སླེབས་ཚར་དུས་རང་ཉིད་ཀྱི་ཟ་མ་ཟ་ཆས་རྙེད་པ་མ་ཚད་རང་ཉིད་ཀྱི་འཇོན་ཐང་དང་དཔལ་འབྱོར་སྟེང་ནས་མི་གཞན་དག་ལ་རོགས་པ་ཞིག་ཕུལ་སོང་ན་ཡག་པོ་རེད་ཙམ་མ་རེད། དངོས་གནས་ཡིན་ད། རང་གི་ཁྱིམ་ཚང་གསོ་ཐུབ་པ་དང་རང་གི་འོ་ཡ་ཁྱེད་ཚོ་གི་དང་ཡུལ་ལུང་གསོ་ཐུབ་པ་དང་རང་གི་ཉེ་རིང་མཐོང་སམ་ཤ་པོ་དགའ་སར་ཕན་བཏགས་ཐུབ་པ་དང་དེ་དང་དེ་ནང་བཞིན་གྱི་ཁྱེད་ཚོ་གི་དང་ཐབས་དགོས་ནི་རེད། གྲོགས་པོ་ཚོ་དངོས་གནས་ཡིན་ད། བདེ་སྐྱིད་ཟེར་བ་དེ་དེ་རེད་ཨ། མི་ཟེར་བ་དེ་དེ་རེད་ཨ། དངོས་གནས་ཡ་མི་ཁྱེད་ཡོད་པའི་རྐྱེན་དེ་མི་མང་པོ་ཞིག་ལ་ཕན་ཐོགས་སོང་དེ་རེད་ད། འོ་ཡ། དེ་འདི་མོ་ཟེར་རེད་ཨ་མྱེས། ད་གང་ལྟར་ཀྱང་ཁྱེད་ཚོ་གི་དང་ཨོ། ཁྱོད་ཡིན་ན་ད་ལོ་ཆེན་པོ་རེད། ལོ་ཆེན་པོ་རེད་དུས་ཁྱེད་ཚོ་གི་དང་ལོ་75རེད། ལོ་75སླེབས་ཚར་དུས་འཁྱམ་ལ་ཉལ་མ་བསྡད་ཀྱི་སྐྲག་མ་བསྡད་ཀྱི་སྒོ་རྩ་ལ་ཡོང་ཚོང་ལས་ཀྱི་ལས་ཀ་ལས་ཚོང་ལས་ཀྱི་རྩ་བ་བསྒྲུབས་ཟིན་ཧ་ཅང་དཔེ་མི་སྲིད་པ་ཡག་པོ་རེད། ང་རང་ཉིད་ཡང་བསམ་གི་ཡོད་ཨ། ཁ་ཤས་ཀྱིས་ཟེར་གི་འདུག་ང་པད་མ་དབང་ཆེན་ཁྱོད་ཤོག་པ་སྔ་པོ་ལངས་ཀྱི་ག་ཅིག་ག་སྒོར་མོ་ཚི་པོ་དེ་ན་ཉོ་ཀྱི་ག་ཅིག་ག་ཁྱོད་རྟག་པར་ཞིག་ལས་ཀ་ལས་ཀྱི་ག་ཅིག་ག་ཟེར། ང་སེམས་པ་སྐྱིད་པོ་འདུག་ང་སེམས་པ་སྐྱིད་པོ་ཡོད་ཀྱི་རྒྱུ་མཚན་ཅི་རེད། ང་གི་དཀའ་ངལ་དང་རྐང་པ་དང་ལག་པ་བརྟེན་ནས་ང་གི་དཔལ་འབྱོར་བསགས་ཐུབ་པ་མ་ཚད་པ། ང་གི་མི་གཞན་དག་ཡང་ཅིག་ཁྱེད་ཚོ་གི་དང་རང་ཉིད་ཀྱི་འཇོན་ཐང་དང་ད་ཁྱེད་ཚོ་གི་དང་འཇོན་ཐང་བརྟེན་ནས་མི་གཞན་དག་ལ་རོགས་པ་རྒྱག་ཐུབ་ན་ང་སེམས་པ་དགའ་པོ་འདུག་བ། དེ་མི་སེམས་པ་དེ་ས་སྒང་གོ་ལ་དེའི་ཐོག་སླེབས་ཡོང་དུས་སེམས་པ་དགའ་དགོས་ནི་མ་རེད་པས། རེད་མ་རེད། ཨོ་ཡ། དེ་ནས་ཁྱེད་ཚོ་གི་དང་རང་ཉིད་ལ་ད་ཁྱེད་ཚོ་གི་དང་ཁྱོད་ཀྱི་ཉི་མ་རེ་རེ་ལ་སྒོར་མོ་20ཚོང་ཕོག་ནི་རེད་ཨ། ཆེས་མང་ན། ཨོ་ཡ། སྒོར་མོ་20རེད་ཨ། སྒོར་མོ་20ཡོང་དུས་ཞག་མ་360ལ་སྒོར་མོ་7200རེད་འདུག་ཁྱོད་ལོ་གཅིག་གི་ཚོང་ཕོག་ཏོ་དེ་ངས་དེ་རིང་སྤྲད་དགོས། དེ་སྤྲད་རྒྱུ་དེ་རྒྱུ་མཚན་ཅི་རེད་ཟེར་ན། ང་གཉིས་ངོ་ཤེས་ནི་རེད། ང་རང་ཉིད་ཡིན་ན་སེམས་པ་དགའ་པོ་བྱུང་སོང་། ཨོ་ཡ་འདི་རེད་མ་གཏོགས་ཡང་ངས་རང་མཐོང་ཆུང་ལྟ་གི་མེད་ད། ཨོ་ཡ་ཧ་གོ་ནི་རེད། ཡག་པོ་རེད་ཡག་པོ་རེད། ཨོ་ཡ། ད་ངས་ཁྱོད་ལ་དེ་རིང་གང་ལྟར་ཀྱང་རྒྱ་གི་ཚེ་ན་ཐུགས་ཚོད་བཟོ་ད་ལེ། ད་མ་རྩ་ངས་བྱུང་ཡིན་ན་རྗེས་མ་ཁེ་རག་སོང་ན་ང་དངུལ་ཚུར་སྤྲད་ཤོག་ཨ། འགྲིག་ནི་རེད། དེ་ནས་དེ་རིང་ད་འདི་ཡར་རོགས། འདི་ཡར་རོགས་ཚར་རེད་ཨ། འདི་ན་སྒོར་མོ་7000ཡོད་ནི་རེད། འདི་ན་7000དེ། འདི་ན་མར་ལོག་7200ཡོད་ནི་རེད། འདི་ཡར་ལོག་རེད་ཨ། འདི་ཡར་ལོག་ཚར་རེད་ལེ། འདི་ཁྱེད་ཀྱི་ཁྱིམ་ནང་ལ་ཡར་ལོག་སོང་། མེ་སོ་དགའ་མོ་རྒྱབ། ཨོ་ཡ། ཁྱོད་སྒེར་མོ་ཉམས་པའི་མེ་སོ་དགའ་མོ་རྒྱབ་ཨ་དེ་རེད། སེམས་པ་དགའ་པོ་བྱུང་སོང་ཨེ། ཨོ་ཡ་སེམས་པ་དགའ་སྐོར་ད་གྲོགས་པོ་ཚོ་དངོས་གནས་ཡིན་ད་ཡ་ཧྲ་གི་ཧྲ་གི་སི། བཟང་གི་བཟང་གི་ཤ་ཉེ་དགའ་གི་ཨོ་ཡ། ཡ་འགྲོ་ནི་ཡིན་རེད་ད། ཡ་ཡ། ཨ་མྱེས། འདི་ཞྭ་མོ་དེ་ལ་ངས་སྒོར་མོ་999སྤྲད་ནས་ཉོས་བྱུང་ཡིན། ངས་རང་ལ་སྤྲད་ན་འགྲིག་ནི་རེད། ཨོ་ཡ་དེ་མ་ཕེབས་དེ་ཁྱོད་རང་ཞྭ་མགོ་དེ། ཞྭ་མགོ་དེ་མ། ངས་རང་ཞྭ་མགོ་མ་ཕེབས་ན་འགྲིག་ནི་རེད། ཁྱོད་ཞྭ་ལ་དེ་མ་ཕེབས་ད། ཨོ་ཡ་ཨ་ཧི། འདི་ཡ་གོན་ན་འགྲིག་ནི་རེད། ངས་གོན་ཡོང་ག་ཨོ་ཡ་ཨོ་ཡ་ཨོ་ཡ། ཨོ་ཡ། རག་གི་རག་གི་རག་གི་ཡ། ང་གཉིས་ཕར་བསྡད་ད། ཨེ། དེ་འདྲ་མ་བཟོ་ཨ། ཡ་པར་བསྡད་ད། འདི་ན་འདི་ན་འདི་ན་ཁ་པར་དེ་ཡ། ཨོ་ཡ་ཨོ་ཡ་ཤུགས་ནི་མ་ཕ་གི་ཏོ། ཡ་འདི་ཅི་རེད། ཚ་བླུགས་ས། ཚ་བླུགས་ས་ཡིན་འདི། ཨོ་ཡ། ཇ་བླུགས་ས་ཡིན་འདི། ཨོ་ཡ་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 ཧ་གོ། དོ་ཁར་ཅི་ད་དོ་ཁར་དོ་ཁར་ཤ་ཉེ་སོ། ལག་ཅིག་ལག་ཅིག་ལག